རྙིང་པ་འདི་ཐེལ་ཙེའི་འབའ་རྫས་བཟོས་པ། རིག་གནས་གསར་བརྗེ་ཆེན་མོའི་རྡུང་རྡེག་ལྷ་འདྲེ་གདོན་བགེགས་སེལ་བར་འཐབ་འཛིང་བཏང་པ། སྐུ་གཟན་བཞེས་ནས་མགོ་སྒུར་གྱི་དགག་པ་འཐབ་འཛིང་ཕོག་མཁན་གྱི་དགེ་འདུན་པ་ཁོང་ནི་རྒྱ་མཚོ་གླིང་ཐུབ་བསྟན་སྐལ་བཟང་རིན་པོ་ཆེ་རེད། དང་ཐོག་ཁམས་དཔལ་འབར་རྫོང་རྒྱ་མཚོ་གླིང་གི་སྤྲུལ་སྐུ་རེད་ལ། ༸གོང་ས་སྐུ་ཕྲེང་14་པ་མཆོག་གི་མཚན་ཞབས་ཀྱང་གནང་མྱོང་ཡོད། 1959་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་བཙན་བྱོལ་དུ་ཕེབས་པའི་རྗེས། གང་ཉིད་དང་ལྷན་དུ་བཙན་བྱོལ་དུ་ཕེབས་མེད་པའི་རྒྱ་མཚོ་གླིང་རིན་པོ་ཆེ། དེའི་རྗེས་ལ་སྤེལ་བའི་ཏཱ་ལའི་ངོ་ལོག་རུ་ཚོགས་ཟེར་བའི་དགག་པ་ཐེར་འདོན་གྱི་ལས་འགུལ་ནང་ཁོང་གིས་ཧུར་བརྩོན་ཆེན་པོ་བྱས་ཡོད། 1964་ལོར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་མཆོག་ལ་རྒོལ་རྡུང་དགག་པ་བརྒྱབ་པའི་ཚོགས་ཆེན་འཚོགས་པའི་ཐོག་བརྗོད་ཡག་ལ། དེའི་ནང་ནས་རྒྱ་མཚོ་གླིང་རིན་པོ་ཆེ་དང་བཀྲ་ཤིས་ལྷུན་པོ་དགོན་པའི་སེང་ཆེན་བློ་བཟང་རྒྱལ་མཚན། པཎ་ཆེན་ནང་མ་སྒང་གི་དཔོན་རིགས། ལྷ་མོའི་བསོད་ནམས་ལྷུན་གྲུབ་སོགས་མི་སྣ་འདི་རྣམས་ཀྱིས་ཧ་ཅང་ཧུར་པོ་བྱས་པར་བརྟེན། སྦྱིན་བདག་གསར་པའི་དགའ་མོས་ཐོབ་ཡོད། རྒྱ་ནག་གུང་ཁྲན་དམར་ཤོག་གཞུང་གི་སྲིད་དབང་ནང་གལ་ཆེའི་ལས་འགན་འཁུར་མྱོང་ཡོད་པའི་བོད་པ་ཞིག་གིས། འདྲ་པར་འདིར་ལྟ་སྐབས། རང་དབང་མེད་པར་དབུགས་རིང་བཏང་ནས་བརྗོད་དོན་ལ། རྒྱ་མཚོ་གླིང་གིས་༸གོང་ས་༸སྐྱབས་མགོན་ཆེན་པོའི་མཚན་ཞབས་བྱེད་པའི་སྐབས་ལ་ཡང་། རྒྱ་ནག་དམར་ཤོག་གཞུང་གིས་བོད་དམག་ཁུལ་ཁང་གི་འབྲེལ་མཐུད་ལས་ཁུངས་ནས་དམིགས་བསལ་གྱི་གླ་ཕོགས་ལེན་གྱི་ཡོད་པ་བརྗོད་བྱུང་། 1965་ལོར་རྒྱ་མཚོ་གླིང་རིན་པོ་ཆེ་བོད་རང་སྐྱོང་ལྗོངས་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་དང་། རང་སྐྱོང་ལྗོངས་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་གཞོན་པ། རྒྱལ་ཡོངས་ནང་བསྟན་མཐུན་ཚོགས་ཀྱི་རྒྱུན་ལས་བཅས་བྱེད་མྱོང་ཡོད། འོན་ཀྱང་། བསམ་ཡུལ་ལས་འདས་པར། ལོ་གཅིག་ནང་ཚུད་ལ། དེ་ལྟ་བུའི་མཇུག་འབྲས་བྱུང་ཡོད། ལྟ་དུས། ཁོང་གིས་བྱས་རྗེས་བཞག་ནས། ཉེས་པ་དག་ཐབས་བྱེད་ཐུབ་མེད་པ་མ་ཟད། ད་དུང་གུང་ཁྲན་དམར་ཤོག་ཚོགས་པའི་ཡིད་ཆེས་ཀྱང་ཐོབ་མེད་པ་རེད། བརྗོད་ཡག་ལ། ཁོང་གི་ནག་ཉེས་ནི། ཕྱི་རྒྱལ་དང་ངན་འབྲེལ་བྱེད་མཁན་དང་། དཔལ་འབར་གྱི་ངོ་ལོག་བྱ་ཀུན་ལ། རྒྱབ་སྐྱོར་བྱེད་མཁན་ཟེར་བ། རིག་གནས་གསར་བརྗེར་གཏོར་བཤིག་གཏོང་མཁན་ཟེར་བ་བཅས། ཁོང་ལ། གསར་བརྗེར་ངོ་ལོག་པ་ཟེར་བའི་ཞྭ་མོ་གཡོགས་ཏེ། དགག་པ་འཐབ་འཛིང་ཡང་ཡང་བྱས་ཡོད། རིག་གནས་གསར་བརྗེ་མཇུག་སྒྲིལ་བའི་རྗེས། རྒྱལ་གཅེས་ཀྱི་ཡར་ཐོན་མི་སྣ་ཟེར་བའི་མིང་ཐོག་ནས། ཡང་བསྐྱར་ཡིད་ཆེས་ཕྱོགས་ཞེན་ཐོབ་ཡོད། ཡིན་ན་ཡང་། རྒྱ་མཚོ་གླིང་རིན་པོ་ཆེ། 1974་ལོར་དགོངས་པ་རྫོགས་པ་རེད། སྟབས་ལེགས་པ་ཞིག་ལ། དག་སེལ་བྱ་རྒྱུ་བྱུང་ཡོད་རུང་། སྤྱིར་བཏང་གི་འཚོ་བ་སྐྱིད་པོ་ཞིག་ལོངས་སུ་སྤྱོད་རྒྱུ་བྱུང་མེད། འདྲ་པར་ཐོག་ལྟ་དུས། དགག་པ་འཐབ་འཛིང་གཏོང་ས་དེ་གསུང་ཆོས་ར་བར་རེད་འདུག་ཐེངས་འདིའི་དགག་པ་འཐབ་འཛིང་གི་ཚོགས་འདུ་དེ། གཞི་རྒྱ་ཆེན་པོ་ཞིག་ཡིན་ས་རེད། དགག་པ་འཐབ་འཛིང་བྱ་ཡུལ་ལ་གྱུར་པའི་རྒྱ་མཚོ་གླིང་རིན་པོ་ཆེའི་ཞལ་རས་ནས། རྣམ་འགྱུར་ཁྱད་མཚར་ཞིག་མངོན་གྱི་འདུག་དེ་ནི། གད་མོ་དགོད་ཀྱི་ཡོད་པ་འདྲ་པོ་དང་། ཡང་གད་མོ་དགོད་ཀྱི་མེད་པ་འདྲ་པོ་འདུག་ལ། ཡང་མིག་གཉིས་ཀ་ཐུར་ལ་ལྟ་བཞིན་འདུག་ཁོང་གི་འགྲམ་ལ་མཉམ་དུ་འཐབ་འཛིང་ཕོག་མཁན་གཞན་དེ། མཐོ་རིམ་མི་སྣ་སྤོམ་མདའ་རྡོ་རྗེ་རེད། ཁོ་གཉིས་ཀྱི་རྒྱབ་ཕྱོགས་ལ་ཡོད་པ་འདི། གྲོང་མི་བོད་པ་དམར་སྲུང་དམག་བུ་མོ་ཞིག་ཡིན་ས་རེད། ད་དུང་རྒྱབ་ལག་བྱས་ནས་ཡོད་པ་འདི། ཚོགས་འདུ་གཙོ་སྐྱོང་བྱེད་མཁན་གྱི་རྒྱ་རིགས་ལས་བྱེད་པ་ཡིན་ས་རེད། སྡུག་བསྔལ་གྱིས་ཡིད་སྐྱོའི་རྣམ་འགྱུར་སྟོན་མཁན་གྱི་བུད་མེད་འདི། ད་ལྟའང་ལྷ་སའི་ནང་གི་བགྲེས་སོང་ཁ་ཤས་ཀྱིས་ཁོང་ངོ་ཤེས་ཀྱི་འདུག་ཁོ་ཚོའི་དྲན་ཤེས་ནང་། དེ་སྔ་ཁོང་ནི་རྒྱུ་ནོར་འཕེལ་ཞིང་སྙན་གྲགས་ཆེ་བའི་སྐུ་དྲག་གི་ལྕམ་གནང་མྱོང་ཡོད་པ་དང་། དེ་ནས་ཁོང་གིས་རང་འགུལ་ཐོག་དེ་དག་ཚང་མ་བློས་གཏོང་གནང་ནས། དམ་པའི་ཆོས་ལ་ཞུགས་ཏེ་བཙུན་མ་གནང་ཡོད། ཁོང་ཐུགས་གཤིས་འཇམ་ལ། བློ་རྩེ་གཅིག་སྒྲིམ་ངང་། ལྷ་བླ་མར་དད་གུས་དང་། གཞན་ལ་རྩོད་གླེང་མི་གནང་མཁན་ཞིག་ཡིན་པས། ཚང་མས་ཁོང་ལ་ཨ་ནེ་སི་ཏཱ་ལགས་ཞུ་གི་ཡོད། འོན་ཀྱང་དགག་པ་འཐབ་འཛིང་གི་ཚོགས་འདུ་འདིའི་ཐོག་ཁོང་ལ་ཆོས་ཕྱོགས་ཀྱི་མཛད་སྒོའི་ཐོག་བེད་སྤྱོད་བྱེད་པའི་རིགས་ལྔ་གཡོགས་པ་དང་། དཔུང་པ་གཉིས་ཀར་མཎྜལ་ཕུལ་བྱེད་ཀྱི་མཆོད་ཆས་བསྡམས་འདུག་ཡང་གསར་བརྗེའི་མང་ཚོགས་ཟེར་བའི་མི་ཞིག་གི་ལག་པ་གཅིག་གིས་ཁོང་གི་སྐེ་ནས་འཛིན་འདུག་ཁོང་གིས་འདི་ལྟ་བུའི་ངོ་ཚ་བརྙས་བཅོས་མྱོང་དགོས་དོན། ཡང་སྙིང་ནག་ཉེས་གང་ཡོད་དམ། ཞིབ་ཕྲ་ལྟ་དུས། ཁོང་གི་བྲང་ཁོག་མདུན་གྱི་ཡིག་ཆེན་ཚགས་པར་སྟེང་། བོད་ཡིག་ནང་དག་ཆ་ནོར་བའི་ཐོག་ནས་བྲིས་པར། གསར་བརྗེར་ངོ་ལོག་པ་སི་ཐར་ཁོ་མོ་ནི་ལོག་སྤྱོད་པ་ཞྭ་སྒབ་པའི་ནང་མི་རེད། ཟིང་འཁྲུག་རྗེས། ཁོ་མོས་ལོག་སྤྱོད་པ་ཏཱ་ལ་དང་པཎ་ཆེན་གྱི་རྐང་པར་འཐམས་ནས་བསྟོད་བསྔགས་ཀྱི་གཞས་ཚིག་བརྩམས་པ་ཞེས་འཁོད་ཡོད། དབུའི་སྟེང་གི་ཞྭ་མོ་རིང་པོའི་ཐོག་ཞྭ་སྒབ་པ་ཟེར་བའི་བོད་ཡིག་ཚིག་ཁ་ཤས་གསལ་པོ་མཐོང་རྒྱུ་འདུག་འོ་ན་ ཞྭ་སྒབ་པ་ཟེར་བ་སུ་རེད་དམ། ཞྭ་སྒབ་པའི་མཚན་ཡོངས་ལ། རྩིས་དཔོན་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་ཞུ་གི་ཡོད། ཁོང་ནི་དེ་སྔ་བཀའ་ཤག་གཞུང་གི་དབང་གྲགས་ཆེ་བའི་ལས་ཁུངས་རྩིས་ཁང་གི་རྩིས་དཔོན་གོ་གནས་རིམ་བཞི་ཡིན་པ་དང་། ཁོང་གིས་ལོ་རྒྱུས་ཀྱི་གནད་དོན་གལ་ཆེ་མང་པོའི་ནང་མཉམ་ཞུགས་གནང་མྱོང་ཡོད་པར་བརྟེན། བོད་ཀྱི་དེང་དུས་ལོ་རྒྱུས་ཐོག་མེད་དུ་མི་རུང་བའི་གལ་ཆེའི་མི་སྣ་ཞིག་རེད། རྒྱ་ནག་དམར་ཤོག་གཞུང་དང་མཐའ་གཅིག་ཏུ་ལངས་ཕྱོགས་ཁ་གཏད་དུ་ལངས་པའི་རྐྱེན་གྱིས། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་སྐད་གྲགས་ཡོད་པའི་ཁ་བྲལ་རིང་ལུགས་པ་ཟེར་བ་དེ་རེད། ཁོང་ནི་ཁྱད་དུ་འཕགས་པའི་མཁས་དབང་ཞིག་ཀྱང་རེད། ཁོང་གིས་རྩོམ་སྒྲིག་གནང་པའི་བོད་ཀྱི་སྲིད་དོན་རྒྱལ་རབས་ཞེས་པའི་ཕྱག་དེབ། བོད་ཡིག་དང་དབྱིན་ཡིག་པར་གཞི་གཉིས་ཡོད་པ་དེ་ནི། རྒྱལ་སྤྱིའི་བོད་རིག་པའི་མཁས་དབང་ཚོས་ཉེ་རབས་བོད་ཀྱི་ལོ་རྒྱུས་ཀྱི་ཕུལ་བྱུང་བརྩམས་བྱ་ཞིག་ལ་བརྩིས་པར་བརྟེན། རྒྱ་ནག་གཞུང་གིས་དེར་དམའ་འབེབས་དང་མེད་པ་བཟོ་གི་ཡོད། ཁོང་གིས་ད་དུང་གཙུག་ལག་ཁང་གི་དཀར་ཆག་ཕྱག་དེབ་ཅིག་ལྗགས་རྩོམ་གནང་པ་འདི། རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོས་ལྗགས་རྩོམ་གནང་པའི་གཙུག་ལག་ཁང་གི་དཀར་ཆག་འདིའི་མཐུད་སྒྲིག་ཞིག་ཡིན་པར་ངོས་འཛིན་ཞུས་ན་ཆོག་གི་ཡོད། དེས་ལྷ་ལྡན་གཙུག་ལག་ཁང་གི་ལོ་རྒྱུས་དེ་བས་ཆ་ཚང་རུ་འགྲོ་ཐུབ་པ་བྱུང་ཡོད་པ་མ་ཟད། ད་དུང་དུས་ཚོད་ཀྱི་དབྱེ་མཚམས་ཐད་ད་བར་འཁོད་ཡོད་པའི་ནང་། ལྷ་ལྡན་གཙུག་ལག་ཁང་ལ་རིག་གནས་གསར་བརྗེའི་སྐབས་གང་ཡང་མ་ལུས་པར་གཙང་བཅོམ་བྱས་པ་དང་། ཇོ་བོ་ཤཱཀྱ་མུ་ནེ་དགུང་གྲངས་12་སྐུ་ཚད་ཀྱི་སྐུ་བརྙན་ཚུད་པའི་སྐུ་འདྲ་ཡོད་ཚད་མེད་པར་གྱུར་པ་བྲིས་བཀོད་གནང་ཡོད་པ་འདིའི་ཐོག་རྩོད་གླེང་ཡོད། ཁོང་ནི་1989་ལོར་ཨ་རིར་དགོངས་པ་རྫོགས་སྐབས་དགུང་གྲངས་82་ལ་ཕེབས་ཀྱི་ཡོད་འདུག། ཞྭ་སྒབ་པ་དང་ཨ་ནེ་སི་ཐར་ལགས་ནི་གཅེན་པོ་དང་གཅུང་མོའི་འབྲེལ་བ་ཡིན་པས། དེར་བརྟེན། ཁྲག་རྒྱུད་སྨྲ་བ་དར་ཁྱབ་ཆེ་བའི་ལོ་དུས་ནང་། ཨ་ནེ་སི་ཐར་ལགས་སྐྱེ་ཁུངས་མངའ་བདག་ཆེན་པོ་གསུམ་ཟེར་བའི་ཁོངས་སུ་གཏོགས་པ་མ་ཟད། ད་དུང་། ཁོང་ལ་ནག་ཉེས་ཚབས་ཆེ་བའི་གཅེན་པོ་ཞིག་ཡོད་པའི་རྐྱེན་དང་། ཡང་ཁོང་རང་ཉིད་ནི་བཀས་བཀོད་རྒྱུད་འཛིན་དང་རྨོངས་དད། ལོག་སྤྱོད་ཀྱི་ཆོས་ལུགས་ཚོགས་པའི་ནང་གི་གྲས་བཅས་ཀྱི་ཚབས་ཆེའི་མི་སྣ་ཞིག་ཡིན་པས། མི་འདི་འདྲ་ཞིག་ལ་འཐབ་འཛིང་མི་བྱེད་པ་ག་ལ་སྲིད། ཡིག་ཆེན་ཚགས་པར་ཐོག་འཁོད་པའི་ཟིང་འཁྲུག་རྗེས། ཁོ་མོས་ལོག་སྤྱོད་ཏཱ་ལ་དང་པཎ་ཆེན་གྱི་རྐང་པར་འཐམས་ནས། བསྔགས་བརྗོད་ཀྱི་གཞས་ཚིག་བརྩམས་པ་ཟེར་བ་འདི་བྲི་དགོས་པའི་རྒྱུ་མཚན་གང་ཡིན་མི་ཤེས། དེའི་སྐབས་ཁོང་སེ་ར་དགོན་པའི་ཉེ་འགྲམ་གྱི་རིའི་སྟེང་སྐུ་མཚམས་ལ་བཞུགས་ཡོད། ཡིན་ན་ཡང་མི་རིང་བར་སློབ་སྦྱོང་ལ་བཙན་ཁྲིད་བྱས་ནས་སྐྱོན་བརྗོད་དང་བཙན་དབང་ངང་བསམ་བློར་བསྒྱུར་བཅོས་བཏང་བཅུག་ཡོད་པ་རེད། དོན་དངོས་ཐོག་1959་ལོ་ནས་བཟུང་ཁོང་གིས་ཆོས་ཕྱོགས་ཀྱི་ཐོག་དད་མོས་ཀྱིས་མུ་མཐུད་སྒོམ་པ་ཉམས་ལེན་བྱེད་མི་སྲིད་པ་ཞིག་རེད། ཁོང་བཙན་ཤེད་ངང་འཇིག་རྟེན་པའི་སྤྱི་ཚོགས་ནང་ཁྲིད་དེ་དཀའ་སྡུག་སྣ་ཚོགས་ཕོག་ཡོད་པ། ཚང་མ་འདྲ་པར་འདིའི་ཐོག་ཁོང་གི་སྐྱོ་སྣང་གི་རྣམ་འགྱུར་སྟེང་ཕྱོགས་གཅིག་ཏུ་བསྒྲིལ་ནས་འདུག་པ་འདིར། མི་རྣམས་ཀྱིས་བསྐྱར་དུ་ལྟ་མི་ཕོད་པ་ཞིག་ཡོང་གི་འདུག། གོ་ཐོས་ལ། ཐེངས་གཅིག་ཁོང་མཚམས་ཁུང་དགོན་པར་གསང་བའི་ངང་ཞལ་འདོན་གནང་བཞིན་པའི་སྐབས། གློ་བུར་དུ་མི་འཛུལ་ཡོང་ནས་ཁོང་འཛིན་ཏེ་འཐབ་འཛིང་བྱས་པས། ཁོང་ལ་ཞེད་སྣང་ཆེན་པོ་བྱུང་སྟེ། སྐབས་དེར་གྲི་ཁྱེར་ནས་རང་ཉིད་ཀྱི་མགོ་ལ་བརྒྱབ་པ་རེད། ཐ་ན་ཁོང་བཙོན་ཁང་ནང་ལོ་8་ཏག་ཏག་བཞུགས་དགོས་བྱུང་ནས། རིག་གནས་གསར་བརྗེ་མཇུག་སྒྲིལ་རྗེས་གཞི་ནས་གུ་ཡངས་ཐོབ་སྟེ་གློད་གྲོལ་བྱུང་ཡོད། ཁོང་བཙོན་ཁང་ནས་གློད་གྲོལ་བྱུང་མ་ཐག་བསྐྱར་དུ་དེ་སྔ་སྐུ་མཚམས་ལ་བཞུགས་སར་ཕེབས་ནས། ལོ་20་ཙམ་མཚམས་ཆད་པའི་བསྙེན་མཚམས་སུ་མུ་མཐུད་བཞུགས་ཡོད། ཡིན་ན་ཡང་མིག་ལམ་འཚུབ་པོ་ཞིག་བཏང་བ་ལྟ་བུའི་དེ་སྔའི་གནས་ཚུལ་དེ་དག་གིས་ཁོང་བཞུགས་ཚོད་མི་བདེ་བ་བྱུང་སྟེ། མཐར་1981་ལོར་སྤུན་མཆེད་ཐུག་འཕྲད་ཀྱི་མིང་ཐོག་ནས་རྒྱ་གར་ལ་གཞིས་ཆགས་གནང་སྟེ། སྤྱི་ལོ་2000་ལོར་ཁོང་རྣལ་འབྱོར་མ་ཞིག་གི་ཐོག་ནས་བཞུགས་སྒར་རྡ་རམ་ས་ལར་དགོངས་པ་རྫོགས་ཡོད། དེ་དུས་དགུང་གྲངས་80་ཡོད་ཙམ་རེད་འདུག། འདྲ་པར་ཐོག་ཨ་ནེ་སི་ཐར་ལགས་ཀྱི་རྒྱབ་ལ་ཡོད་པའི་རྒྱ་གར་ཞྭ་མོ་གྱོན་པའི་སྐྱེས་པ་འདི་ནི་ཁམས་པ་ཚོང་པ་ཆེན་པོ་ཞིག་གི་གཉེར་པ་རེད། མིང་ལ་ཚེ་རིང་ཕུན་ཚོགས་ཟེར་ཞིང་། མིང་འདོགས་ལ་ཤར་པ་གཉེར་པ་ཟེར་གྱི་ཡོད་པ་དང་། ཁོང་ནི་ཤར་པ་རེད་ཟེར། བར་སྐོར་གྲོང་མི་ལྷན་ཁང་ཁོངས་ཀྱི་མང་ཚོགས་དང་། གཞུང་ལ་ལན་སྤྲོད་མཁན་བྱེད་ཀྱི་ཡོད་འདུག། འདིར་འཐབ་འཛིང་བྱ་བཞིན་པའི་བགྲེས་སོང་ཁོང་ནི། ཉེ་རབས་བོད་ཀྱི་དུས་གནས་ཀྱི་ལོ་རྒྱུས་གནད་དོན་མང་པོ་ཞིག་དང་འབྲེལ་བ་དམ་ཟབ་ཡོད་པའི་གལ་ཆེའི་མི་སྣ་ཞིག་རེད་ལ། བོད་ཀྱི་ཉེ་རབས་ལོ་རྒྱུས་ལ་ཞིབ་འཇུག་བྱ་སྐབས། ཚང་མས་ཁོང་མ་བཤད་ན་འགྲིག་ཐབས་མེད་པ་ཞིག་ཆགས་ཡོད། ཧ་ལམ་ཚང་མས་གཅིག་གྱུར་ཐོག་ནས་ ཁོང་ལ་གཟེངས་བསྟོད་མི་བྱེད་མཁན་མི་འདུག་དཔེར་ན། ཨ་རིའི་བོད་རིག་པའི་མཁས་དབང་མེལ་ཝིན་གོལ་སི་ཏན་གྱིས་སེར་མོ་བའི་རྒྱལ་ཁབ་ཀྱི་ཉམས་བརྗིད་ཟེར་བའི་དེབ་ནང་ཞིབ་ཕྲའི་ཐོག་ནས་ཁོང་གིས་ཐེ་བྱུས་ཡོད་པའི་ཁོངས་ཀྱི་ལུང་ཤར་དོན་རྐྱེན་དང་རྭ་སྒྲེང་གི་དོན་རྐྱེན། རྒྱ་མི་ཕྱིར་འབུད་ཀྱི་དོན་རྐྱེན་བཅས་ཀྱི་བརྒྱུད་རིམ་ཐོག་ནས་ལྷ་སའི་མཐོ་རིམ་དབང་སྒྱུར་ཤོག་ཁའི་ནང་གི་རྒྱུན་རིང་གནས་པའི་གླིང་ལོག་གི་གནས་སྟངས་འདི་མཐར་གངས་ཅན་ལྗོངས་ཀྱི་ནང་པའི་རྒྱལ་ཁབ་འདི་བཞིན་རྩ་མེད་དུ་འགྱུར་བའི་རྒྱུ་རྐྱེན་གྲས་ཤིག་ཡིན་པ་གསལ་སྟོན་བྱས་ཡོད། ཁོང་གི་མིང་ལ་ཀ་ཤོད་ཆོས་རྒྱལ་ཉི་མ་ཟེར་གྱི་ཡོད་པ་དང་། ཀ་ཤོད་པ་ཡང་འབོད་ཀྱི་ཡོད། ལོ་རྒྱུས་འདི་བཞིན་ལོ་རབས་50ར་གོམ་པ་སྤོས་པའི་སྐབས་སུ་བོད་གཞུང་གི་བཀའ་བློན་གནང་མྱོང་བ་དང་། ཡང་གོ་གནས་ནས་གནས་དབྱུང་བཏང་པའི་ཁོང་གིས་ཧུར་བརྩོན་ཆེན་པོས་སྲིད་གཞུང་གསར་པར་ཉེ་པོ་བྱས་པར་བརྟེན། 1956ལོར་བསྐྲུན་པའི་བོད་ཀྱི་གནམ་ཐང་ཐོག་མ་འདམ་གཞུང་གནམ་ཐང་གི་བཀོད་འདོམས་པ་གཞོན་པ་བྱས་ཡོད། ལོ་རབས་60འི་ནང་ཁོང་ནི་བོད་རང་སྐྱོང་ལྗོངས་ཆབ་སྲིད་གྲོས་ཚོགས་ཀྱི་རྒྱུན་ལས་བྱས་ཀྱང་དུས་ཡུན་རིང་པོ་མ་སོང་བར་རྐྱེན་ངན་བར་ཆད་བྱུང་སྟེ་ལྷ་འདྲེ་གདོན་བགེགས་ཟེར་བར་བརྩིས་ནས་བརྙས་བཅོས་དང་མནར་གཅོད་མྱོང་དགོས་བྱུང་བ་ནི་འདྲ་པར་ཐོག་འདི་ལྟར་ཁོང་གི་མགོའི་སྟེང་གི་ཞྭ་མོ་རིང་པོའི་སྟེང་བོད་ཡིག་ཐོག་ནས་བྲིས་དོན་ལ། ལྷ་འདྲེ་གདོན་བགེགས་ཟེར་བ་དང་དབང་ཆ་འཕྲོག་ལེན་བྱ་རྒྱུར་དགའ་བའི་མི་ངན་ཀ་ཤོད་ཆོས་རྒྱལ་ཉི་མ་རྩ་མེད་མཐར་ཕྱིན་པ་བཟོ་གི་ཡིན་ཞེས་བྲིས་ཡོད། ཁོང་གི་གཟུགས་པོར་དེ་སྔའི་དཔོན་རིགས་ཀྱི་གོས་ཆེན་ཕྱུ་པ་གཡོགས་པ་དང་། སྐེ་ལ་བུད་མེད་ཀྱི་གསེར་དངུལ་གྱི་རྒྱན་ཆ་དང་། བོད་ཀྱི་དངུལ་ལོར་ཆག་པ། ལག་པ་གཡས་པར་འདབ་མ་རུ་གཅིག་འཁྱེར་རུ་བཅུག་ཡོད། འཐབ་འཛིང་གི་ཚོགས་འདུ་འདིར་མཉམ་ཞུགས་བྱེད་མྱོང་ཡོད་པའི་མི་སྣ་ཞིག་གིས་བཤད་པར་གཞིགས་ན། འདི་རྒན་པོ་ཞིག་གིས་ཆེད་མངགས་ཀ་ཤོད་པར་སྤྲད་པ་རེད་འདུག་འདི་ནི་དེ་སྔོན་ལོ་རབས་40འི་ནང་ལྷ་སའི་ཁྲོམ་གཞུང་ཐོག་གྱར་པའི་ཀ་ཤོད་པ་དང་འབྲེལ་བ་ཡོད་པའི་སྐོར་ལ། ཁོང་འདབ་མ་རུ་ལ་དཔེ་བཞག་སྟེ། ཁོང་མགོ་བདེ་པོ་བྱ་རྒྱུར་མཁས་པའི་མགོ་གཉིས་པ་ཞིག་ཡིན་པར་ཟུར་ཟ་བྱས་ཡོད། ཁོང་ལ་འཐབ་འཛིང་ཐེངས་མང་བཏང་ཡོད་པ་དང་། དེ་སྔ་ཝ་པ་གླིང་གྲོང་མི་ལྷན་ཁང་གིས་མུ་མཐུད་ཉིན་གྲངས་14འཐབ་འཛིང་བཏང་ཡོད། ཉིན་མོ་གཡུལ་ཁར་ངལ་རྩོལ་བྱེད་པ་དང་མཚན་མོ་འཐབ་འཛིང་བྱས་ནས་ནམ་ཕྱེད་བར་འགོར་གྱི་ཡོད། འགོ་བཙུགས་པ་ནས་མཇུག་མ་སྒྲིལ་བར་མགོ་སྒུར་སྒུར་ངང་བཀའ་གསུང་ཅི་སྒྲུབ་བྱས་པ་ལས་མི་འདོད་པ་གང་ཡང་བྱེད་ཆོག་གི་མེད། འོན་ཀྱང་ཀ་ཤོད་པ་ནི་དངོས་གནས་མཐོང་དཀའ་བའི་བློ་རྩ་བརྟན་པོའི་མི་ཞིག་རེད། འདི་ལྟ་བུའི་གནས་སྟངས་ཤིག་ལ་ལྷུང་ཡོད་ན་ཡང་ཁོང་གིས་ལོ་10འི་རིག་གནས་གསར་བརྗེ་དེའི་རིང་སྡུག་རུས་བརྒྱབ་ཐུབ་ཡོད་ལ། ཡང་བསྐྱར་འཐབ་ཕྱོགས་གཅིག་གྱུར་གྱི་མི་སྣར་གྱུར་ཡོད་པ་དང་། རྒྱ་ནག་རྒྱལ་ཡོངས་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་མི་དང་། བོད་རང་སྐྱོང་ལྗོངས་ཆབ་སྲིད་གྲོས་ཚོགས་ཀྱི་གཙོ་འཛིན་གཞོན་པ་བཅས་བྱས་པ་རེད། 1986ལོར་དགུང་ལོ་83སྐབས་ལྷ་སར་ཚེ་ལས་འདས་པ་རེད། སྤྱིར་བཏང་བཤད་སྲོལ་ལ། བུ་བཞི་པོ་ནི་ཀ་ཤོད་པ་ཁོ་རང་གི་བུ་མ་ཡིན་པར་ཁོང་གི་གཅུང་པོའི་བུ་ཡིན་པར་བརྟེན། ཁོ་ཚོ་ནི་ཚ་བོ་ཡིན་པར་བརྗོད་མཁན་ཡོད། གང་ལྟར་ཁོང་གི་བུ་བཞིའི་ནང་ནས། ཁོང་ནང་བཞིན་གློ་བུར་དུ་ཐོན་པའི་བར་ཆད་ཀྱི་ཁྲོད། སྡུག་རུས་བརྒྱབ་ཐུབ་མཁན་གཅིག་ཀྱང་མེད། ཁོང་གི་བུ་རྒན་པ་ཀ་ཤོད་དོན་གྲུབ་ནས་ལོ་རབས་60འི་ནང་བོད་ལྗོངས་ཉིན་རེའི་ཚགས་པར་ཁང་གི་རྩོམ་སྒྲིག་པ་གཞོན་པ་བྱ་མྱོང་བ་དང་། རིག་གནས་གསར་བརྗེའི་སྐབས་འཛིན་བཟུང་བྱས་ཏེ་དགག་པ་ཐེངས་མང་ཕོག་མྱོང་ཡོད་པར་བརྟེན། བཟོད་སྒོམ་མ་ཐུབ་པར། 1966ལོའི་ཟླ་བ་12པའི་ནང་རང་སྲོག་བཅད་པ་རེད། དེ་དུས་དགུང་ལོ་44ལ་སླེབས་ཀྱི་ཡོད། ཀ་ཤོད་དོན་གྲུབ་ནི་དེ་སྔ་བོད་གཞུང་བཀའ་ཤག་གཞུང་གི་རིམ་བཞིའི་གོ་གནས་ཡོད་པ་དང་། སྔ་ས་ནས་རྒྱ་གར་གྱི་སྐད་གྲགས་ཡོད་པའི་སྐུ་དྲག་གི་སློབ་གྲྭ་ཆེན་མོར་སློབ་སྦྱོང་བྱས་ཏེ། སྐད་ཡིག་ཐད་དམིགས་བསལ་གྱི་སྐྱེས་སྟོབས་ནུས་པ་ལྡན་པ་ཞིག་ཡོད་པས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་སྐད་གསུང་སྒྱུར་ཞུ་མྱོང་ཡོད། ཁོང་གི་སྐུ་ཟླ་ནི་སྐུ་དྲག་ཚ་རོང་ཟླ་བཟང་དགྲ་འདུལ་གྱི་བུ་མོ་གསུམ་པ་ཡིན་ཞིང་། མཚན་ལ་བཀའ་ཟུར་བསོད་ནམས་སྒྲོལ་མ་ཞུ་བ་དང་། ད་ལྟ་ལྷ་སར་བཞུགས་ཡོད། དེ་སྔ་གུས་མོས་ཁོང་མཇལ་མྱོང་ཡོད། སྐུ་ཉམས་དོད་པོའི་བགྲེས་སོང་ཞིག་འདུག་པ་དང་། དུས་ད་ལྟ་བར་དུ། ཁོང་གིས་1956ལོར་ཀ་ཤོད་དོན་གྲུབ་ནས་བོད་ཀྱི་རྒྱལ་གཅེས་གཞོན་ནུ་མཐུན་ཚོགས་ཀྱི་ཚོགས་གཙོ་གཞོན་པའི་མིང་ཐོབ་ནས། རྒྱ་ནག་གཞུང་གི་གཞོན་ནུ་སྡེ་ཚོགས་ཀྱི་འཐུས་མི་ཚོགས་པ་དང་མཉམ་དུ། བུ་ད་ཕེས་ལ་རྒྱལ་སྤྱིའི་གཞོན་ནུའི་མཉམ་འཛོམས་ཐོག་གི་འདྲ་པར་ཞིག་ཉར་ཚགས་གནང་འདུག་པ་དེར་ལྟ་དུས། ཤེས་ཡོན་ལྡན་ལ་ཞི་ཞིང་དུལ་བ་དང་། བློ་སྟོབས་ཆེ་སྐྱེད་ཀྱི་བོད་པའི་སྐུ་དྲག་གཞོན་ནུ་ཞིག་རེད་འདུག་ལ། རྒྱ་ནག་དམར་ཤོག་གཞུང་དང་མཉམ་ལས་བྱེད་མཁན་ཞིག་ཡིན་ན་ཡང་། མཐར་ཁ་གཏད་ཀྱི་ལག་ཏུ་ཚེ་སྲོག་ཤོར་ཡོད། འདྲ་པར་ཐོག་བཀའ་ཤོད་པ་འཛིན་མཁན་གྱི་ཧུར་བརྩོན་ཅན་མི་དེ་གཉིས་ནང་ནས་གཡོན་གྱི་གཞོན་ནུ་བུ་མོ་འདིའི་མིང་ལ་སྐལ་བཟང་སྒྲོལ་མ་ཟེར་བ་དང་། ཁོ་མོའི་ཕ་མ་གཉིས་དེ་སྔ་བུད་མེད་སྤྲུལ་སྐུ་རྡོ་རྗེ་ཕག་མོའི་སྒོ་རའི་ནང་སྡོད་ཀྱི་ཡོད་ལ། ཅུང་དབུལ་བའི་གཡོག་པོ་ཞིག་རེད། ཁོ་མོའི་ཨ་མ་རྗེས་ལ་གྲོང་མི་ལྷན་ཁང་གི་ལྷ་འདྲེ་གདོན་བགེགས་ཟེར་བའི་ཚོགས་ཆུང་གི་འགོ་ཁྲིད་བྱས་ཡོད། ཁོ་མོ་རང་ཉིད་ད་ལྟ་འཚོ་གནས་ཡིན་རུང་། མིག་གཉིས་ཕལ་ཆེར་མཐོང་རྒྱུ་མེད་པ་ཆགས་ཡོད་ས་རེད། གཡས་ཕྱོགས་སུ་ཡོད་པའི་དམར་སྲུང་དམག་གི་དཔུང་རྟགས་བཏགས་པའི་སྐྱེས་པ་འདིའི་མིང་ལ་སྐལ་བཟང་དཔལ་འབྱོར་ཟེར་གྱི་ཡོད་པ་དང་། ཡང་གྲོང་མི་རེད་ལ། ཁོང་གི་གདོང་གཡས་པའི་སྟེང་ཤ་རྟགས་ནག་པོ་ཞིག་ཡོད་པ་དང་། བརྗོད་ཡག་ལ། ཚེ་ལས་འདས་ཟིན་པ་རེད་འདུག། འདྲ་པར་འདིའི་རྒྱབ་ལྗོངས་ལ་བལྟས་ན། དགག་པ་འཐབ་འཛིང་བྱ་ཡུལ་ནི། མདུན་གྱི་འདྲ་པར་འདི་དང་འདྲ་གི་མེད། རྩད་གཅོད་བྱས་པ་བརྒྱུད། ཕལ་ཆེར་ལྷ་ས་གྲོང་ཁུལ་ཁྲང་ཀོན་ཆུས་ཟེར་བའི་ཁོངས་ཀྱི་དགག་པ་འཐབ་འཛིང་བྱ་ཡུལ་གྱི་ཚོགས་རར་ཡིན་པ་འདྲ། འཐབ་འཛིང་བྱ་ཡུལ་དེ་ཡང་བཀའ་ཤོད་པ་རེད་ལ། ཆ་ལུགས་ཡང་དེའི་གོང་དང་གཅིག་པ་རེད་འདུག། སྐེ་ལ་སྐུད་པས་བཟོས་པའི་བུད་མེད་ཀྱི་རྒྱན་ཆ་དང་། བོད་ཀྱི་ཤོག་དངུལ་ཆག་པ་བསྐུར་ཡོད་པ་མངོན་གསལ་དོད་པོ་འདུག། ཁོང་གི་མགོ་བོ་མཐོ་པོར་བཏེགས་ཏེ། མང་ཚོགས་ལ་སྟོན་བཞིན་པ་དང་། ཨམ་གཙིགས་བསྡམས་ནས་ཁོང་ཁྲོ་ཆེན་པོ་ལངས་པའི་རྣམ་འགྱུར་སྟོན་གྱི་འདུག། གཞོགས་གཉིས་ནས་ཁོང་ལ་འཐབ་འཛིང་བཏང་མཁན་གྱི་མི་བརྗེས་ཚར་འདུག། གཡོན་གྱི་ཨམ་གཙིགས་བསྡམས་ནས་ཡོད་པའི་བུ་མོ་གཞོན་ནུ་དེའི་མིང་ལ་ཚེ་རིང་དབང་མོ་ཟེར་བ་དང་། ཁོ་མོ་ནི་འོ་བར་གླིང་གྲོང་མི་ལྷན་ཁང་གི་འཁྲུག་ཆ་དོད་ཤོས་ཀྱི་ཧུར་བརྩོན་ཅན་ཞིག་རེད། བསམ་སྡིངས་རྡོ་རྗེ་ཕག་མོ་དང་ཧོར་ཁང་བསོད་ནམས་དཔལ་འབར་སོགས་ལྷ་འདྲེ་གདོན་བགེགས་ཟེར་བར་དགག་པ་འཐབ་འཛིང་བྱེད་སྐབས་མཉམ་ཞུགས་བྱེད་མྱོང་ཡོད་པ་མ་ཟད། སྙིང་རྗེ་རྩ་བ་ནས་མེད་པ་ཞིག་རེད། ཚེ་རིང་དབང་མོ་སྐྱེ་ཁུངས་དབུལ་ཕོངས་ཡིན་པ་དང་། ཁོ་མོའི་ཨ་མ་ནི་དེ་སྔ་ཧམ་བཟོའི་ལག་ཤེས་པ་ཞིག་རེད། ནང་མི་ཚང་མ་ཧོར་ཁང་བསོད་ནམས་དཔལ་འབར་གྱི་སྒོ་རའི་ནང་སྡོད་ཀྱི་ཡོད། རིག་གནས་གསར་བརྗེའི་གོང་ཚེ་རིང་དབང་མོ་དང་ཁོང་གི་ཨ་མ། འོ་བར་གླིང་གྲོང་མི་ལྷན་ཁང་གིས་བཙུགས་པའི་མཉམ་ལས་ཁང་། རྗེས་སུ་མིང་བསྒྱུར་ནས་ལྷ་ས་ཞྭ་ལྷམ་བཟོ་གྲྭ་ཟེར་བ་དེའི་ནང་ལྷམ་བཟོ་གི་ཡོད། རིག་གནས་གསར་བརྗེའི་སྐབས་ཁོ་མོས་ཧུར་བརྩོན་ཅན་ཚོ་སྣེ་ཁྲིད་བྱས་ཏེ། ཧོར་ཁང་གི་གཟིམ་ཤག་སྔོག་བཤེར་བྱས་པ་དང་། ཧོར་ཁང་གཟིམ་ཤག་གི་རྒྱུ་ནོར་དངོས་རྫས་འཁྱེར་བ་མ་ཟད། དེང་དུས་བོད་ཀྱི་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་ཧོར་ཁང་ལ་བདག་གཉེར་གནང་རྒྱུ་བཞག་གནང་པའི་རྩོམ་བྲིས་ཕྱག་བཏང་མ་མང་པོ་གཞུང་བཞེས་བཏང་བ་དང་། ཡང་འགའ་ཤས་དེ་གར་མེར་བསྲེགས་བཏང་བ། འགའ་ཤས་གར་སོང་མེད་པར་གྱུར་ཡོད། གུས་མོས་བཅར་འདྲི་ཞུས་པའི་སྐབས། བོད་པའི་འཁྲབ་གཞུང་རྩོམ་མཁན་ཞིག་གིས་ཁོང་ཁྲོ་ལངས་བཞིན་གསུངས་དོན་ལ། འདི་ནི་བོད་ཀྱི་ལོ་རྒྱུས་དང་རིག་གཞུང་ཐད་ཉེས་པ་ཆེན་པོ་ཞིག་བསགས་པ་དང་། འདི་ལྟ་བུའི་རྩ་ཆེའི་རྩོམ་བྲིས་ཕྱག་བསྟར་མ། ད་ལྟ་འཚོལ་ཐབས་མེད་ལ། ཁ་གསབ་ཀྱང་བྱ་ཐབས་མེད་པ་ཞིག་རེད། དེར་བརྟེན། ཚེ་རིང་དབང་མོ་དང་འདྲ་བའི་མི་དེ་ཚོས་ལོ་རྒྱུས་ཐོག་གཏོར་བཤིག་གི་ནུས་པ་ཆེན་པོ་འདོན་ཡོད་པ་རེད་ཅེས་བརྗོད་བྱུང་། ཚེ་རིང་དབང་མོ་ནི་དམར་སྲུང་དམག་ཡིན་པ་མ་ཟད། གྱེན་ལོག་གི་ཚོགས་མི་ཞིག་ཀྱང་རེད། བཤད་ཡག་ལ་དྲག་པོའི་འཐབ་རྩོད་ཅིག་གི་ནང་། ཤོག་ཁག་གཞན་ཞིག་ལ་རྒྱབ་སྐྱོར་བྱེད་མཁན་གྱི་བཅིངས་འགྲོལ་དམག་མིས་མེ་མདའ་བརྒྱབ་སྟེ། ཁོ་མོའི་སྐེ་ལ་རྨས་སྐྱོན་ཕོག་པ་དང་། རྗེས་སུ་ཁོ་མོ་གྲོང་མི་ལྷན་ཁང་གི་ལས་བྱེད་པར་གྱུར་ནས། སྐབས་ཤིག་རིང་འོ་བར་གླིང་གྲོང་མི་ལྷན་ཁང་གི་གུང་ཁྲན་དམར་ཤོག་ཚོགས་པའི་དྲུང་ཆེ་བྱས་པ་རེད། འོན་ཀྱང་སྤྱི་ལོ་2002ལོའི་འདེམས་བསྐོའི་ནང་འགོ་ཁྲིད་གཞོན་པར་གྱུར་ཡོད། སྤྱི་ལོ་2003ལོའི་བོད་ཀྱི་ལོ་གསར་གྱི་གོང་། གུས་མོས་འོ་བར་གླིང་གྲོང་མི་ལྷན་ཁང་ལ་བཅར་འདྲི་ཞུ་བར་བསྐྱོད་སྐབས། ཁོང་ཐུག་བྱུང་བ་དང་། དེ་དུས་གདོང་པ་རྒྱགས་པ་ཡིན་པའི་རྒན་མོ་ཞིག་འདུག། གཞུང་ལས་ཁང་ནང་ཇ་དམ་ལ་ཕྱི་བདར་བཏང་བཞིན་འདུག་པས། རིག་གནས་གསར་བརྗེའི་སྐོར་གླེང་སྐབས། མིག་གི་ལྟ་སྟངས་ལམ་སེང་དོགས་ཟོན་གྱིས་ཁེངས་ཏེ། བཅར་འདྲི་དང་འདྲ་པར་རྒྱག་རྒྱུར་དང་ལེན་རྩ་བ་ནས་མ་བྱས་པ་མ་ཟད། དེ་ནས་གདོང་ཡང་སྟོན་གྱི་མི་འདུག། གྲོང་མི་ལྷན་ཁང་གི་མི་གཞན་ཚོས་ཁོ་མོར་དྲུང་ཆེ་རྒན་གཞོན་ཞེས་འབོད་ཀྱི་འདུག། ཁོ་མོ་འགོ་ཁྲིད་གཞོན་པའི་གོ་གནས་ལ་མར་ཕབ་དགོས་དོན་ནི་ལོ་ན་མཐོ་དྲགས་པས་རེད་འདུག། དེ་སྔོན་ཁོ་མོས་འཐབ་འཛིང་གཏོང་མྱོང་ཡོད་པའི་ལྷ་འདྲེ་གདོན་བགེགས་ཟེར་བ་ཞིག་གིས་བརྗོད་དོན་ལ། དེང་སང་སྐབས་རེ་ང་ཚོ་ཁྲོམ་གཞུང་ལ་ངོ་ཐུག་ཡོང་དུས། ཁོ་མོས་ངོ་གནོང་པོའི་བྱེད་སྟངས་ཐོག་ནས་མགོ་སྒུར་སྒུར་བྱས་ཏེ། རྒན་ལགས། སྐུ་ཞབས། རྒན་ལགས་ཟེར་འབོད་ཀྱི་ཡོད། གཡས་ཕྱོགས་ཀྱི་ཨམ་གཙིགས་བསྡམས་པའི་སྐྱེས་པ་དེའི་མིང་ལ་ཨོ་ལོ་ཟེར་གྱི་ཡོད། ཐེ་བོང་སྒང་གྲོང་མི་ལྷན་ཁང་གི་ལས་བྱེད་ཡིན་པ་དང་། ཕལ་ཆེར་ ཀྲུའུ་རིན་ཟེར་བའི་གོ་གནས་ཡོད་ས་རེད། རྗེས་སུ་མཉམ་ལས་ཁང་དང་རྟ་དྲེལ་ཐད་ཀའི་རུ་ཁག་གི་འགོ་ཁྲིད་བྱས་ཡོད་ལ། སྐྱི་རས་མགྲོན་ཁང་གི་འགན་འཛིན་ཡང་བྱས་ཡོད། མི་འགའ་རེས་བརྗོད་དོན་ལ། ཁོ་པ་དེ་སྔོན་ཚ་རོང་གཟིམ་ཤག་གི་མོ་ཊ་གཏོང་མཁན་རེད་ཟེར་བ་དང་། ཡང་འགའ་རེས་ཁོ་པ་ནི་རྒྱལ་རྩེའི་ཞིང་པ་རེད་ཟེར་གྱི་འདུག་ད་ལྟ་ཚེ་ལས་འདས་ཟིན་པ་རེད། ལེ་ཚན་འདི་ཇུའེ་ཏི་ཅིང་ཧྲུའུ་ཡིག་ཚང་ནས་བཟོ་སྐྲུན་འགྲེམས་སྤེལ་ཞུས་པ་ཡིན་པས། ཤེར་མེད་བརྒྱུད་མཉམ་ཞུགས་དང་དགའ་མོས་གནང་པ་ཡིན་ན། ཁྱེད་ལ་ཐུགས་རྗེ་ལེགས་གསོལ་མཚོན་ཆེད་འཕྲུལ་དེབ་དང་། ཡང་ན་དེ་མིན་གྱི་བརྩམས་བྱ་ཕུལ་རྒྱུ་ཡིན། ཤེར་མེད་བརྒྱུད་ཇུའེ་ཏི་ཅིང་ཧྲུའུ་བརྒྱུད་ལམ་བརྒྱུད་མངགས་གནང་རོགས། འདི་ནས་འགྲེམས་སྤེལ་ཞུས་པ་དང་འགྲེམས་སྤེལ་ཞུ་འཆར་ཡོད་པའི་བརྩམས་བྱ་ཁག་གསན་གཟིགས་གནང་ཐུབ་ཀྱི་རེད།